ལྷན་རྒྱས་སྐུ་ཁམས་བཟང་། ང་ནི་ལྷ་ས་གྲོང་ཁྱེར་ལྷུན་གྲུབ་རྫོང་སྟག་ལུང་དགོན་པའི་བསོད་ནམས་དོན་གྲུབ་ཡིན། ད་ལོར་ལོ་24སླེབས་སོང་། 2001གི་ལོར་སྟག་ལུང་དགོན་པའི་ཞབས་དྲུང་རིན་པོ་ཆེ་སྐུ་ཕྲེང་22པའི་སྤྲུལ་སྐུར་ངོས་འཛིན་གནང་བ་དང་ཆབས་ཅིག་ཆོས་མིང་ལ་ཞབས་དྲུང་ངག་དབང་བློ་བཟང་བསྟན་འཛིན་ཆོས་ཀྱི་ཉི་མ་ཞེས་མཚན་གསོལ་བ་མ་ཚད། 2002གི་ལོར་དངོས་སུ་ཁྲི་འདོན་བྱས་པ་རེད། ཁྲི་འདོན་བྱས་པ་ནས་བཟུང་ཏང་དང་རྒྱལ་ཁབ་ཀྱིས་ང་རང་བདེ་ཐང་ངང་འཚར་ལོངས་ཡོང་རྒྱུར་ཐུགས་ཁུར་བླ་ན་མེད་པ་གནང་ནས། ཡོངས་འཛིན་ནམ་སློབ་དཔོན་ཡག་ཤོས་མངགས་འདོན་གནང་བ་དང་། དེ་ནས་ཡང་ལོ་6ལ་སླེབས་དུས། ལོ་9འི་འོས་འགན་སློབ་གསོ་དང་ལེན་ཞུས་པ་ཡིན་ལ། 2011ལོར་བོད་ལྗོངས་ནང་བསྟན་སློབ་གླིང་གི་སྐབས་དང་པོའི་སྤྲུལ་སྐུའི་གསོ་སྦྱོང་འཛིན་གྲྭར་ཞུགས་ནས། ནང་བསྟན་གྱི་ཤེས་བྱ་དང་ཚན་རིག་ཤེས་བྱར་སློབ་གཉེར་བྱེད་རྒྱུའི་གོ་སྐབས་བཟང་པོ་ཐོབ་པ་དང་ཆབས་ཅིག་ཏུ། སྙེ་ཐང་སྔགས་རམས་པའི་མཚན་གནས་ཐོབ་བྱུང་ལ། 2014ནས་བཟུང་བོད་ལྗོངས་གསོ་རིག་སློབ་ཆེན་དུ་སྨན་རྩིས་རིག་གཞུང་ལ་སྦྱངས་པ་བྱས་ནས། དེ་ནས་དཔལ་ལྡན་འབྲས་སྤུངས་དགོན་དུ་མདོ་སྔགས་རིག་གཞུང་ལ་ཐོས་བསམ་བྱས་པ་ཡིན། ད་ལྟ་སྟག་ལུང་དགོན་པར་བློ་གཅིག་སེམས་གཅིག་གིས་ནང་བསྟན་རིག་གཞུང་ལ་སློབ་གཉེར་བྱེད་བཞིན་ཡོད། ད་ང་རང་གི་ངོས་ནས་ཆ་བཞག་ན། དུས་རྒྱུན་ནང་བསྟན་རིག་གཞུང་ལ་སློབ་སྦྱོང་བྱེད་པ་ཕུད། ད་དུང་རོལ་དབྱངས། རི་མོ། ཡིག་གཟུགས། པར་ལེན་འདི་ཚོའི་གི་ཐད་ལ་ཡང་དགའ་ཞེན་ཆེན་པོ་ཡོད། དེ་མ་ཚད་རང་གིས་བྲིས་པའི་བརྩམས་ཆོས་ཁ་ཤས་ལ་བྱ་དགའ་མང་པོ་ཐོབ་མྱོང་ཡོད། ད་ང་རང་གིས་ངོས་འཛིན་བྱས་པ་ཡིན་ན། ཤེས་ཡོན་རྣམ་གྲངས་ག་ཚད་ཀྱིས་མང་བ་ཤེས་པ་དེ་ཚད་ཀྱིས་ཕྱི་རོལ་ཡུལ་ལ་ངོས་འཛིན་བྱེད་པའི་གི་བློ་གྲོས་གསར་པ་ཅིག་རྙེད་པ་དང་གཅིག་པ་རེད་བསམ་གྱི་འདུག། 我们这个寺庙是1180年创建的，距今已经有830多年的历史，历史是悠久的。那么在藏传佛教的教派当中是属于噶举派。那么现在我们这个寺庙现有在编僧人71名。 ཉེ་བའི་ལོའི་ནང་བོད་ཀྱི་སྤྱི་ཚོགས་བརྟན་ལྷིང་དང་དཔལ་འབྱོར་འཕེལ་རྒྱས་ཆེ་བ་དང་བསྟུན་ནས། རྒྱལ་ཁབ་ཕྱི་ནང་གི་ཡུལ་སྐོར་བ་མང་པོ་ཅིག་ང་ཚོའི་དགོན་པར་ཡུལ་སྐོར་ཡོང་གི་ཡོད་རེད། ཡུལ་སྐོར་བ་དེ་ཚོ་བོད་ཀྱི་རིག་གནས་དང་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་ཁ་གསལ་པོ་ཅིག་ངོ་སྤྲོད་བྱེད་དགོས་ཡོད་དུས། ད་ཅིག་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་རེད། དབྱིན་ཡིག་རེད། དེ་ཚོའི་གི་ཐད་ལ་ང་རང་གིས་རང་འགུལ་ངང་ནས་སློབ་སྦྱོང་བྱས་པ་ཡིན། ད་ད་ལྟ་ཅིག་སྤྱི་སྐད་དང་དབྱིན་སྐད་ཀྱི་ཐོག་ནས་སྣང་དག་མེད་པར་ཁོང་རྣམ་པར་ངོ་སྤྲོད་བྱེད་ཐུབ་ཀྱི་འདུག། གྲྭ་བཙུན་གཅིག་གི་ངོས་ནས་ཆ་བཞག་ན། བློ་རྩེ་གཅིག་སྒྲིམ་གྱིས་ཆོས་ལ་ཉམས་ལེན་ཡག་པོ་ཅིག་བྱེད་བསམ་ན། ངེས་པར་དུ་གུ་ཡངས་པའི་རིག་གནས་ཀྱི་ཁོར་ཡུག་དགོས་པ་མ་ཟད། ད་དུང་འཚོ་བའི་མཐུན་རྐྱེན་མང་པོ་འཛོམས་དགོས་ཀྱི་ཡོད་རེད། 这是我们大龙寺的僧舍，那么有100多间僧舍，僧舍里面的设施条件是非常完备的。那么里面通电、通水、通网络。 ད་ང་ཚོའི་དགོན་པའི་ངོས་ནས་ཆ་བཞག་ན། ཉེ་བའི་ལོ་ཤས་ནང་སྲིད་གཞུང་ནས་ཆེད་མངགས་མ་དངུལ་སྒོར་ཁྲི་800བཏང་ནས་བླ་བྲང་དང་ལྷ་ཁང་ཉམས་གསོ་བྱས་པ་མ་ཟད། ད་དུང་དཔེ་མཛོད་ཁང་དང་གྲྭ་ཤག་གསར་པ་ཡང་བརྒྱབ་གནང་བ་རེད། དེ་ག་ནང་བཞིན་གྱི་གྲྭ་བཙུན་ཚང་མ་ལོ་སྤྱི་ཚོགས་འགན་བཅོལ་མ་ལག་ནང་བཅུག་ནས། སྨན་བཅོས་ལ་འགན་ལེན་ཡོད་པ། རྒན་གསོའི་འགན་ལེན་ཡོད་པ། འཚོ་བའི་འགན་ལེན་ཡོད་པ་བཅས་གནང་ནས། གྲྭ་བཙུན་ཚོའི་སློབ་གཉེར་དང་སྒོམ་སྒྲུབ་ཐད་ཀྱི་ཆ་རྐྱེན་ལ་འགན་ལེན་ཡོད་པ་བྱུང་ཡོད་རེད། ད་ད་ལྟའི་ངོས་ནས་ཆ་བཞག་ན། བོད་ལྗོངས་ཀྱི་ཆོས་ལུགས་གྲུབ་མཐའ་ཕན་ཚུན་འཆམ་མཐུན་ལྡན་པ། ཆོས་ལུགས་ཀྱི་མཛད་རིམ་ཁག་ལམ་ལྷོང་དང་ལྡན་པ། དགོན་སྡེ་ཞི་མཐུན་ལྡན་པ། དད་ལྡན་སེར་སྐྱ་མང་ཚོགས་ཚོར་ཆོས་ལུགས་ལ་དད་མོས་བྱེད་པའི་རང་དབང་ལོངས་སྤྱོད་བྱེད་རྒྱུ་ཡོད་པ་སོགས། བོད་བརྒྱུད་ནང་བསྟན་རྒྱུན་འཛིན་འཕེལ་རྒྱས་ཀྱི་ད་དུས་སྐབས་ཡག་ཤོས་སུ་སླེབས་འདུག་བསམ་གྱི་འདུག། ང་རང་སྤྲུལ་སྐུ་ཅིག་ཡིན་པའི་ངོས་ནས་ཞུས་ན། ད་ཏང་དང་རྒྱལ་ཁབ་ཀྱིས་གསོ་སྐྱོང་གནང་བཞག་ཡོད་རེད། དད་ལྡན་མང་ཚོགས་ཚོས་དད་གུས་ཆེན་པོ་བྱེད་ཀྱི་ཡོད་རེད། ད་དེ་འདྲ་ཅིག་ཡིན་དུས་རང་གི་འགན་འཁྲི་དང་ནུས་པ་དེ་མི་གཞན་པ་དང་རྩ་བ་ཉིད་ནས་འདྲ་གི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་རང་གིས་སྔར་བཞིན་ནང་བསྟན་མདོ་སྔགས་རིག་གཞུང་ལ་སློབ་གཉེར་བྱས་ནས། མ་འོངས་པར་རྒྱལ་གཅེས་ཆོས་གཅེས་དང་རྒྱལ་སྐྱོང་དམངས་ཕན་གྱི་བླ་སྤྲུལ་བཟང་པོ་ཞིག་ཆགས་བསམ་པའི་སེམས་ཤུགས་ཡོད། རྗེའི་གདན་འདི་ན། དྲི་མེད་མཁའ་ལྟར་ཐུབ་པ་ཡི། 借此，我代表广大僧众及信教群众，真心感谢党和政府，也祝大家身心健康，生活幸福。I sincerely wish you all good health and a happy life. Best wishes for world peace.